ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཧྲཱིཿདེ་ཆེན་འབར་བ་དབང་གི་ཕོ་བྲང་དུ། འདི་རྟོག་སོ་སོར་རྟོག་པའི་ཡེ་ཤེས་ཀྱི། མར་གྱུར་བདེ་སྟེ་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོ་དཔལ། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅིག་ཅར་གཟིགས། པདྨ་རྒྱལ་པོ་འཁོར་འདས་མངའ་དབང་ཕྱུག། རྣམ་འཕྲུལ་བསོད་ནམས་དབང་ཆེན་རི་གང་། གསང་བ་ཡེ་ཤེས་བཛྲ་བྷ་ར་ཧུ། བདེ་མཆོག་འདུས་པའི་དཀྱིལ་འཁོར་བདེ་ཆེན་ཏེ། མ་ལུས་སྐྱེ་དགུ་ཡོངས་གྲགས་རིགས་ཀྱི་མི། མཆོག་ཏུ་ཤཱཀྱའི་དབང་ཕྱུག་དེ་དང་འགལ། དབང་མཛད་རྡོ་རྗེ་དཔའ་བོ་འགྲོ་ཀུན་ཚང་། རྣམ་དག་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་སྐད་ཅིག་དྲི་གསུམ་ཡང་། འགོག་མེད་གསུང་གི་ཆོས་སྒྲ་ཁམས་གསུམ་གང་། འོད་ཟེར་དམར་པོ་འཁོར་འདས་དབྱིངས་ལ་འཁྱིལ། སྲིད་ཞི་ཐམས་ཅད་དབྱིངས་སུ་བསྡུས་པ་ཞིང་། རྡོ་རྗེ་ལྕགས་ཀྱུ་ཞི་བ་ཆེན་པོ་ཡིས། རྣམ་གྲོལ་བདེ་བ་ཆེན་པོ་དང་བཅས་པའི། མཐའ་ཡས་སྤྱན་འདྲེན་སྤྲོ་བའི་རོལ་གར་གྱིས། ཐུགས་རྒྱུད་གང་བ་ཞི་བ་བཞིན་གཤེགས་པའི། རབ་འབྱོར་ཚོགས་སུ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཏུ་དངོས་གྲུབ་བདག་གི་དཔལ་དུ་ཐོབ། ཐོགས་མེད་དབང་ལྡན་བརྗིད་པའི་དངོས་གྲུབ་སྩོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་མཁྱེན་ནོ། སྐབས་དེ་དག་རྣམས་ཀྱི་ལུས་བྱིན་གྱིས་བརླབ་ཏུ་གསོལ། ངག་བྱིན་གྱིས་བརླབ་ཏུ་གསོལ། ལུས་ངག་ཡིད་གསུམ་བྱིན་གྱིས་བརླབ་ཏུ་གསོལ། བདག་ཉིད་ལེགས་གསལ་བླ་མའི་ཐུགས་ཀ་ནས། ཐུན་གྱིས་མཚམས་ཏེ་དབང་གི་གཙང་སྤྲོས་པའི། རིགས་དྲུག་གོ་བ་རྒྱལ་པོའི་སྒོ་ཁྱུད་ཀྱི། ཧཱུྃ་ཧཱུྃ་ཧཱུྃ་ཧཱུྃ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏུ་རྒྱས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྲིད་དང་མྱང་འདས་འཁྲུལ་པའི་ཕུང་པོ་འདི། འདི་ཇི་བཞིན་རིག་གསལ་བ་ལ་གང་བའི། གཉིས་ཀ་ཡང་ནི་ཡི་གེ་དབུ་མའི་ལམ། ཡོངས་རྫོགས་བདེ་བ་ཆེན་པོ་ཀྱང་ཐོབ་དཀའ། འགྲོ་མཆོག་སངས་རྒྱས་སྣང་བ་མཐའ་ཡས་མདོག། སངས་རྒྱས་བྱང་སེམས་ཐུགས་ཀྱི་མཚོན་པ་རང་། གཉིས་ཀ་པདྨ་འདབ་བརྒྱད་རྒྱས་པ། རྣམ་པར་ཞི་བ་མ་གསལ་གང་ལྟར། ལ་ལ་འཕར་བའི་ཟིན་ཐོ་ཡང་སྤྲོས་པའི། སྣང་བ་མཐའ་ཡས་དུས་དང་གཉིས་སུ་མེད། མ་འོངས་ནི་རང་སྣང་ཐམས་ཅད་འོག་མིན་ན། ཡོན་ཏན་གྱི་མཆོག་གི་མགྲོན་པོ་ལ། ཡར་ཀུན་འདུས་རྩ་བའི་བླ་མ་ནི། གི་ཐ་མ་མ་ཡི་གཏུམ་མོ་ལ། བར་སངས་རྒྱས་རྣམས་ཏེ་ངོ་བོ་ཅན། ཡང་མི་དགེ་གཏོང་བའི་གསང་བ་འདི། བློ་ཕངས་པ་འབྱུང་བ་བྱིན་གྱིས་རློབས། མི་འོང་མ་འགྲུབ་པ་བྱིན་གྱིས་རློབས། ཆོས་ཀྱི་རྒྱ་ཚ་གསུམ་པར་གོ། ཆོས་ཀྱི་རྒྱ་ཚ་གསུམ་པར་གོ། མ་འོངས་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་ཀྱི་གསང་། རྩ་བ་བརྒྱུད་པའི་བླ་མའི་ལམ་སྣ་དྲོངས། ཚོགས་ལམ་ཕངས་པ་འབྱུང་བ་བྱིན་གྱིས་རློབས། མྱུར་ལམ་ཕངས་པ་དགའ་སྐྱོ་འགྲུབ་པ་བྱིན་གྱིས་རློབས། སྟོང་གསུམ་འདི་ནས་བཙུན་པོ་སྒྱུ་མ་དང་། བདེ་བ་ཅན་དུ་སྐྱེ་བ་བྱིན་གྱིས་རློབས། ཨོཾ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། རྒྱུན་སྤངས་25་ལ་གསོལ་བ་འདེབས། བདེ་ཆེན་1008་ལ་གསོལ་བ་འདེབས། སྐུ་མཆེད་དམ་ཚིག་བྱང་སེམས་ལ་གསོལ་བ་འདེབས། ལ་ར་ཀྲི་ར་མོ་ར་ལ་གསོལ་བ་འདེབས། ལོངས་སྤྲུལ་དཀོན་མཆོག་འབྱུང་གནས་ལ་གསོལ་བ་འདེབས། རིག་འཛིན་ཀློང་གསལ་སྙིང་པོ་ལ་གསོལ་བ་འདེབས། སྒྱུ་འཕྲུལ་བསོད་ནམས་གཏེར་མཛོད་ལ་གསོལ་བ་འདེབས། སྤྲུལ་ཆེན་བཀྲ་ཤིས་དབང་གསལ་ལ་གསོལ་བ་འདེབས། ཀློང་གསལ་ཆོས་ཉིད་རྒྱ་མཚོ་ལ་གསོལ་བ་འདེབས། མཚན་གཏེར་ནམ་མཁའ་རྒྱ་མཚོ་ལ་གསོལ་བ་འདེབས། དྲི་མེད་ཞི་བྱང་མགོན་པོ་ལ་གསོལ་བ་འདེབས། རིག་འཛིན་ནམ་མཁའ་ཆོས་དབང་ལ་གསོལ་བ་འདེབས། འགྱུར་མེད་ཚེ་དབང་བྱང་གྲོལ་ལ་གསོལ་བ་འདེབས། སྐལ་བཟང་ངེས་དོན་དབང་པོ་ལ་གསོལ་བ་འདེབས། རིག་འཛིན་འཆི་མེད་མགོན་པོ་ལ་གསོལ་བ་འདེབས། འཇིགས་བྲལ་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས། སྒྲིབ་ཆེན་ཆོས་དབྱིངས་རང་གྲོལ་ལ་གསོལ་བ་འདེབས། ཀུན་མཁྱེན་ཆོས་ཀྱི་བློ་གྲོས་ལ་གསོལ་བ་འདེབས། འཇིགས་མེད་ཡང་གཏེར་མགོན་པོ་ལ་གསོལ་བ་འདེབས། རིག་འཛིན་འཇིགས་བྲལ་རྡོ་རྗེ་ལ་གསོལ་བ་འདེབས། ཐུགས་གཏེར་ཆོས་ཀྱི་རྒྱ་མཚོ་ལ་གསོལ་བ་འདེབས། འགྱུར་མེད་བསྟན་པ་རྣམ་རྒྱལ་ལ་གསོལ་བ་འདེབས། གེགས་བྱེད་ལེགས་བཤད་འབྱུང་ལྡན་ལ་གསོལ་བ་འདེབས། མཁས་བྱེད་རྒྱ་མཚོར་དབང་གསལ་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། ཚོགས་ལམ་ཕངས་པ་དགའ་སྐྱོ་འགྲུབ་པ་དང་། འཇའ་ལུས་ཆོས་སྐུ་འགྲུབ་པར་བྱིན་གྱིས་རློབས། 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 རྟོག་པ་བདེ་བ་ཅན་གྱི་སྐུ་དྲུང་དུ། སྣང་བ་མཐའ་ཡས་ཐུགས་ཀྱི་བདག་ཉིད་ལ། བཟོ་མེད་འདུ་ཤེས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྣང་བ་མཐའ་ཡས་སྤྲུལ་དུ་འཕོ་བ་གང་། འབུམ་ཆུང་རྒྱལ་བའི་ཐུགས་ཀྱི་བྱིན་རླབས་དང་། སྟོང་གསུམ་དད་པའི་ཤུགས་ཀྱིས་རྒྱུན་འདྲེན་ནས། གེགས་བྱེད་རྩ་ཡང་གཉིས་མེད་ཀྱི་རྒྱུར། བདེ་བ་ཅན་དུ་འགྲུབ་པར་བྱིན་གྱིས་རློབས། རྣལ་འབྱོར་བ་ཏཱ་ལའི་ཕོ་བྲང་དུ། སྤྱན་རས་གཟིགས་དབང་ཐུགས་ཀྱི་བདག་ཉིད་ལ། བཟོ་མེད་འདུ་ཤེས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྤྱན་རས་གཟིགས་དབང་སྤྲུལ་དུ་འཕོ་བར་དགོངས། ཧཱུྃ། རྔ་ཡབ་པདྨ་དབང་རྒྱལ་གཞལ་ཡས་སུ། པདྨ་འབྱུང་གནས་ཐུགས་རྗེའི་བདག་ཉིད་ལ། བཟོད་མེད་རྡོ་རྗེ་དྲག་པོས་གསོལ་འདེབས་ན། གཞལ་མེད་ཁྲོ་ཆེན་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་པའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་པདྨ་འབྱུང་གནས་དྲུང་དུ་འཕོ་བར་ཤོག། ཧཱུྃ། ཕྱོགས་སུ་ཉི་ཟླ་པདྨའི་གདན་སྟེངས་སུ། རྩ་བའི་བླ་མའི་ཐུགས་རྗེའི་བདག་ཉིད་ལ། བཟོད་མེད་རྡོ་རྗེ་དྲག་པོས་གསོལ་འདེབས་ན། གཞལ་མེད་ཁྲོ་ཆེན་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་པའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། རྩ་བའི་བླ་མའི་དྲུང་དུ་འཕོ་བར་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྲིད་དང་མྱང་འདས་འཁྲུལ་པའི་ཕུང་པོ་འདི། འདི་ཅི་ཞིག་རབ་ཏུ་དབང་ལ་གང་བའི། གཉིས་ཀ་ཡང་ནི་ཡི་གེ་དབུ་མའི་ལམ། གཞུང་བཟང་བདེ་བ་ཆེན་པོ་རྒྱུན་མཐོང་གང་། འགྲོ་མཆོག་སངས་རྒྱས་སྣང་བ་མཐའ་ཡས་མདོག། སངས་རྒྱས་བྱང་སེམས་དུས་ཀྱི་མཚུངས་པ་རང་། གཉིས་ཀ་པདྨ་འདབ་བརྒྱད་རྒྱས་པ། རྣམ་པར་བཞད་པ་མ་སར་གང་ལྟར། ལ་ལ་འཕར་བའི་སེང་ཐོག་ཡང་སྤྲུལ་པའི། སྣང་བ་མཐའ་ཡས་དུས་དང་གཉིས་སུ་མེད། མ་འོངས་ནི་རང་སྣང་གཏམ་གྱི་འོ་མ་ན། ཡོན་ཏན་གྱི་འཇོ་སྒེག་འཁྲུལ་པའི་ལམ། རྒྱལ་ཀུན་འདུས་རྩ་བའི་བླ་མ་ནི། གོ་ཏ་མ་མ་ཡི་གཏུམ་མོ་ལམ། བར་སངས་རྒྱས་རྣམས་ཏེ་ངོ་བོ་ཆོས། ཡང་མི་དགེ་གཏོང་བའི་གསང་བ་འདི། ལམ་འཕོ་བ་འབྱུང་བ་བྱིན་གྱིས་རློབས། མི་འོ་མ་འགྲུབ་པ་བྱིན་གྱིས་རློབས། ཡང་ཆོས་ཀྱི་རྒྱ་ཚ་ཟིན་པར་གོ། ཡང་ཆོས་ཀྱི་རྒྱ་ཚ་ཟིན་པར་གོ། མ་འོངས་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་ཀྱི་གསང་། རྩ་བ་བརྒྱུད་པའི་བླ་མའི་ལམ་ནོར་དྲངས། ས་ལམ་འཕོ་བ་འབྱུང་བ་བྱིན་གྱིས་རློབས། མྱུར་ལམ་འཕོ་བ་དགའ་ཤོས་འགྲུབ་པ་བྱིན་གྱིས་རློབས། མདོ་གསུམ་འདི་ནི་བཙུན་པའི་སྒྱུ་མ་ན། རྫོགས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། ཨོཾ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། རྒྱུན་སྤངས་25་ལ་གསོལ་བ་འདེབས། བདེ་ཆེན་1008་ལ་གསོལ་བ་འདེབས། སྐུ་མཆེད་དམ་ཚིག་བྱང་སེམས་ལ་གསོལ་བ་འདེབས། ལ་ར་ཀྲི་ར་མོ་ར་ལ་གསོལ་བ་འདེབས། ལོངས་སྤྲུལ་དཀོན་མཆོག་འབྱུང་གནས་ལ་གསོལ་བ་འདེབས། རིག་འཛིན་ཀློང་གསལ་སྙིང་པོ་ལ་གསོལ་བ་འདེབས། སྒྱུ་འཕྲུལ་བསོད་ནམས་གཏེར་མཛོད་ལ་གསོལ་བ་འདེབས། སྤྲུལ་ཆེན་བཀྲ་ཤིས་འོད་ཟེར་ལ་གསོལ་བ་འདེབས། ཀློང་གསལ་ཆོས་ཉིད་རྒྱ་མཚོ་ལ་གསོལ་བ་འདེབས། མཚན་གཏེར་ནམ་མཁའ་རྒྱ་མཚོ་ལ་གསོལ་བ་འདེབས། དྲི་མེད་ཞི་བྱང་མགོན་པོ་ལ་གསོལ་བ་འདེབས། རིག་འཛིན་ནམ་མཁའ་ཆོས་དབང་ལ་གསོལ་བ་འདེབས། འགྱུར་མེད་ཚེ་དབང་བྱང་གྲོལ་ལ་གསོལ་བ་འདེབས། སྐལ་བཟང་ངེས་དོན་དབང་པོ་ལ་གསོལ་བ་འདེབས། རིག་འཛིན་འཆི་མེད་མགོན་པོ་ལ་གསོལ་བ་འདེབས། འཇིགས་བྲལ་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས། སྒྲུབ་ཆེན་ཆོས་དབྱིངས་རང་གྲོལ་ལ་གསོལ་བ་འདེབས། ཀུན་མཁྱེན་ཆོས་རྒྱལ་བློ་གྲོས་ལ་གསོལ་བ་འདེབས། འཇིགས་མེད་ཡང་གཏེར་མགོན་པོ་ལ་གསོལ་བ་འདེབས། རིག་འཛིན་འཇམ་དཔལ་རྡོ་རྗེ་ལ་གསོལ་བ་འདེབས། ཐུགས་གཏེར་ཆོས་ཀྱི་རྒྱ་མཚོ་ལ་གསོལ་བ་འདེབས། འགྱུར་མེད་བསྟན་པ་རྣམ་རྒྱལ་ལ་གསོལ་བ་འདེབས། གེགས་བྱེད་ལེགས་བཤད་འབྱུང་ལྡན་ལ་གསོལ་བ་འདེབས། མཁས་བྱེད་རྒྱལ་མཚན་འོད་ཟེར་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། ཟབ་ལམ་འཕོ་བ་བཀའ་བཞི་འགྲུབ་པ་དང་། འཇའ་ལུས་ཆོས་སྐུ་འགྲུབ་པར་བྱིན་གྱིས་རློབས། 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 རྟོག་པ་བདེ་བ་ཅན་གྱི་ཕོ་བྲང་དུ། སྣང་བ་མཐའ་ཡས་ཐུགས་རྗེའི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྣང་བ་མཐའ་ཡས་སྤྲིན་དུ་འཕོ་བར་དགོངས། འབུམ་ཆུང་རྒྱལ་བའི་ཐུགས་ཀྱི་བྱིན་རླབས་དང་། སྡོམ་གསུམ་ཐེག་པའི་ཤུགས་ཀྱིས་རྒྱུད་འདྲེས་ནས། གེགས་བྱེད་ཙམ་ཡང་གཉིས་མེད་སྐྱེ་གྱུར། བདེ་བ་ཅན་དུ་འགྲུབ་པར་བྱིན་གྱིས་རློབས། རྣལ་འབྱོར་བ་ཏཱ་ལའི་ཕོ་བྲང་དུ། སྤྱན་རས་གཟིགས་དབང་ཐུགས་རྗེའི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྤྱན་རས་གཟིགས་དབང་སྤྲིན་དུ་འཕོ་བར་དགོངས། རྔ་ཡབ་པདྨ་དབང་རྒྱལ་གཞལ་ཡས་སུ། པདྨ་འབྱུང་གནས་ཐུགས་རྗེའི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། པདྨ་འབྱུང་གནས་དྲུང་དུ་འཕོ་བར་དགོངས། ཕྱོགས་སུ་ཉི་ཟླ་པདྨའི་གདན་སྟེངས་སུ། རྩ་བའི་བླ་མའི་ཐུགས་རྗེའི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། རྩ་བའི་བླ་མའི་དྲུང་དུ་འཕོ་བར་དགོངས། ལྡན་འདས་དེ་ཕྱིར་ཞི་བ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཕྱིར་ཞི་བ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིམ་གྱིས་གཙུག་ཏུ་སྐྱེས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་ཕྱིར་ཞི་བ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྲིད་དང་མྱང་འདས་འཁྲུལ་པའི་ཕུང་པོ་འདི། འདི་ཅི་ཞིག་རབ་ཏུ་དབང་ལ་གང་བའི། གཉིས་ཀ་ཡང་ནི་ཡི་གེ་དབེན་པའི་ལམ། གཞུང་བཟང་བདེ་བ་ཆེན་པོ་ཀྱང་ཐོབ་དཀའ། འགྲོ་མཆོག་སངས་རྒྱས་སྣང་བ་མཐའ་ཡས་ཏོག། སངས་རྒྱས་བྱང་སེམས་དུས་ཀྱི་མཚུངས་པ་རང་། གཉིས་ཀ་པདྨ་འདབ་བརྒྱད་རྒྱས་པ། རྣམ་པར་བཞད་པ་མ་སར་གང་ལྟར། ལ་ལ་འཕར་བའི་སེན་ཏོག་ཡང་སྤྲོས་པའི། སྣང་བ་མཐའ་ཡས་དུས་དང་གཉིས་སུ་མེད། མ་འོངས་ནི་རང་སྣང་གཏམ་གྱི་འོ་མ་ན། ཡོན་ཏན་གྱི་འཇོ་སྒེག་འཁྲུལ་པའི་ལམ། རྒྱལ་ཀུན་འདུས་རྩ་བའི་བླ་མ་ནི། གི་ཐ་མ་མ་ཡི་གཏུམ་མོ་ལ། བར་སངས་རྒྱས་རྣམས་ཏེ་ངོ་བོ་ཆོས། ཡང་མི་དགེ་གཏོང་བའི་གསང་བ་འདི། ལམ་འཕང་བ་འབྱུང་བ་བྱིན་གྱིས་རློབས། མི་འོ་མ་འགྲུབ་པ་བྱིན་གྱིས་རློབས། ཡང་ཆོས་ཀྱི་རྒྱ་ཚ་གསུམ་པར་གོ། ཡང་ཆོས་ཀྱི་རྒྱ་ཚ་གསུམ་པར་གོ། མ་འོངས་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་ཀྱི་གསང་། རྩ་བ་བརྒྱུད་པའི་བླ་མའི་ལམ་ནོར་དྲངས། ས་ལམ་འཕང་བ་འབྱུང་བ་བྱིན་གྱིས་རློབས། མྱུར་ལམ་འཕང་བ་དགའ་ཤོས་འགྲུབ་པ་བྱིན་གྱིས་རློབས། མདོ་གསུམ་འདི་ནི་བཙུན་པའི་སྒྱུ་མ་དང་། བདེ་བ་ཅན་དུ་སྐྱེ་བ་བྱིན་གྱིས་རློབས། ཆོས་ཀྱི་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། རྒྱུན་སྤངས་25་ལ་གསོལ་བ་འདེབས། བདེ་ཆེན་1008་ལ་གསོལ་བ་འདེབས། ཀུན་མཁྱེན་དམ་ཚིག་བྱང་སེམས་ལ་གསོལ་བ་འདེབས། ལ་ར་ཀྲི་ར་མོ་ར་ལ་གསོལ་བ་འདེབས། གླང་སྤྲུལ་དཀོན་མཆོག་འབྱུང་གནས་ལ་གསོལ་བ་འདེབས། རིག་འཛིན་ཀློང་གསལ་སྙིང་པོ་ལ་གསོལ་བ་འདེབས། སྒྱུ་འཕྲུལ་བསོད་ནམས་བདུད་རྩི་ལ་གསོལ་བ་འདེབས། སྤྲུལ་ཆེན་བཀྲ་ཤིས་འོད་ཟེར་ལ་གསོལ་བ་འདེབས། ཀློང་གསལ་ཆོས་ཉིད་རྒྱ་མཚོ་ལ་གསོལ་བ་འདེབས། མཚན་ལྟར་ནམ་མཁར་རྒྱ་མཚོ་ལ་གསོལ་བ་འདེབས། དྲི་མེད་ཞིང་སྦྱངས་མགོན་པོ་ལ་གསོལ་བ་འདེབས། རིག་འཛིན་ནམ་མཁར་འགྱིང་བ་ལ་གསོལ་བ་འདེབས། འགྱུར་མེད་ཚེ་དབང་བྱང་གྲོལ་ལ་གསོལ་བ་འདེབས། སྐལ་བཟང་ངེས་དོན་དབང་པོ་ལ་གསོལ་བ་འདེབས། རིག་འཛིན་འཇིགས་མེད་མགོན་པོ་ལ་གསོལ་བ་འདེབས། འཇིགས་བྲལ་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས། སྒྲིབ་བྱེད་ཆོས་དབྱིངས་རང་གྲོལ་ལ་གསོལ་བ་འདེབས། ཀུན་མཁྱེན་ཆོས་རྒྱལ་བློ་གྲོས་ལ་གསོལ་བ་འདེབས། འཇིགས་མེད་ཡང་གཏེར་མགོན་པོ་ལ་གསོལ་བ་འདེབས། རིག་འཛིན་འཇམ་དཔལ་རྡོ་རྗེ་ལ་གསོལ་བ་འདེབས། ཐུགས་གཏེར་ཆོས་ཀྱི་རྒྱ་མཚོ་ལ་གསོལ་བ་འདེབས། འགྱུར་མེད་བསྟན་པ་རྣམ་རྒྱལ་ལ་གསོལ་བ་འདེབས། གེགས་བྱེད་ལེགས་བཤད་འབྱུང་ལྡན་ལ་གསོལ་བ་འདེབས། མཁས་བྱེད་རྒྱལ་མཚན་འོད་ཟེར་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། ཚོགས་ལམ་འཕོ་བ་གང་བྱུང་འགྲུབ་པ་དང་། འཇའ་ལུས་ཆོས་སྐུ་འགྲུབ་པར་བྱིན་གྱིས་རློབས། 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 རྟོག་པ་བདེ་བ་ཅན་གྱི་སྐུ་དྲུང་དུ། སྣང་བ་མཐའ་ཡས་ཐུགས་ཀྱི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྣང་བ་མཐའ་ཡས་དྲུང་དུ་འཕོ་བ་ཀུན། འཕོ་ཆུང་རྒྱལ་བའི་ཐུགས་ཀྱི་བྱིན་རླབས་དང་། སྒོ་གསུམ་དད་པའི་ཤུགས་ཀྱིས་རྒྱུད་འདྲེས་ནས། གེགས་བྱེད་ཙམ་ཡང་གཉིས་མེད་སྐྱེ་གྱུར། བདེ་བ་ཅན་དུ་འགྲུབ་པར་བྱིན་གྱིས་རློབས། རྣལ་འབྱོར་བ་ཏཱ་ལའི་ཕོ་བྲང་དུ། སྤྱན་རས་གཟིགས་དབང་ཐུགས་ཀྱི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྤྱན་རས་གཟིགས་དབང་དྲུང་དུ་འཕོ་བ་ཀུན། རྔ་ཡབ་པདྨ་དབང་རྒྱལ་གཞལ་ཡས་སུ། པདྨ་འབྱུང་གནས་ཐུགས་ཀྱི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། པདྨ་འབྱུང་གནས་དྲུང་དུ་འཕོ་བར་ཤོག། ཕྱོགས་སུ་ཉི་ཟླ་པདྨའི་གདན་སུ། རྩ་བའི་བླ་མའི་ཐུགས་ཀྱི་བདག་ཉིད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། སྒྱུ་མའི་གྲོང་ཁྱེར་མི་རྟག་འཆི་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། རྩ་བའི་བླ་མའི་དྲུང་དུ་འཕོ་བར་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏུ་རྒྱལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྲིད་དང་མྱང་འདས་འཁྲུལ་བའི་ཕུང་པོ་འདི། འདི་ཅི་ཞིག་རེ་ཟེར་བ་ལ་གང་བའི། དབུ་མའི་ལམ། གཞུང་བཟང་བདེ་བ་ཆེན་པོ་རྒྱུན་མཐོང་གང་། འདྲེན་མཆོག་སངས་རྒྱས་སྣང་བ་མཐའ་ཡས་མདོག། སངས་རྒྱས་བྱང་སེར་དུས་ཀྱི་མཚན་བ་རང་། སྙིང་ག་པདྨ་འདབ་བརྒྱད་རྒྱས་པ། རྣམ་པར་བཞད་པ་མོ་གསར་གང་ལྟར། ལ་ལ་འཕར་བའི་སེམས་རྟོག་ཡང་སྤྲུལ་པའི། སྣང་བ་མཐའ་ཡས་དུས་དང་གཉིས་སུ་མེད། མ་འོངས་ནི་རང་སྣང་གཏམ་གྱི་འོ་མ་ན། ཡོན་ཏན་གྱི་འཇོ་སྒེག་འགྲོན་པོའི་ལམ། རྒྱལ་ཀུན་འདུས་རྩ་བའི་བླ་མ་ནི། གོ་ཏ་མ་མ་ཡི་གཏུམ་མོ་ལམ། དཔལ་སངས་རྒྱས་རྣམས་ཏེ་ངོ་བོ་ཆོས། ཡང་མི་དགེ་གཏོང་བའི་གསང་བ་འདི། བློ་ཕངས་པ་འབྱུང་བ་བྱིན་གྱིས་རློབས། མི་འོ་མ་འགྲུབ་པ་བྱིན་གྱིས་རློབས། ཡང་ཆོས་ཀྱི་རྒྱ་ཚ་ཟིན་པར་གོ། ཡང་ཆོས་ཀྱི་རྒྱ་ཚ་ཟིན་པར་གོ། མ་འོངས་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་ཀྱི་གསང་། རྩ་བ་བརྒྱུད་པའི་བླ་མའི་ལམ་སྣ་དྲངས། ས་ལམ་ཕངས་པ་འབྱུང་བ་བྱིན་གྱིས་རློབས། མྱུར་ལམ་ཕངས་པ་དགའ་སྐྱོ་འགྲུབ་པ་བྱིན་གྱིས་རློབས། མདོ་གསུམ་འདི་ནི་བཙུན་པའི་སྒྱུ་མ་དང་། བདེ་བ་ཅན་དུ་སྐྱེ་བ་བྱིན་གྱིས་རློབས། ཨོཾ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། རྒྱུན་སྤངས་25་ལ་གསོལ་བ་འདེབས། བདེ་ཆེན་8008་ལ་གསོལ་བ་འདེབས། ཀུན་མཁྱེན་དམ་ཚིག་བྱང་སེམས་ལ་གསོལ་བ་འདེབས། ལ་ར་ཀྲི་ར་མོ་ར་ལ་གསོལ་བ་འདེབས། གླང་སྤྲུལ་དཀོན་མཆོག་འབྱུང་གནས་ལ་གསོལ་བ་འདེབས། རིག་འཛིན་ཀློང་གསལ་སྙིང་པོ་ལ་གསོལ་བ་འདེབས། སྒྱུ་འཕྲུལ་བསོད་ནམས་གཏེར་མཛོད་ལ་གསོལ་བ་འདེབས། སྤྲུལ་ཆེན་བཀྲ་ཤིས་དབང་གསལ་ལ་གསོལ་བ་འདེབས། ཀློང་གསལ་ཆོས་ཉིད་རྒྱ་མཚོ་ལ་གསོལ་བ་འདེབས། མཚན་གཏེར་ནམ་མཁའ་རྒྱ་མཚོ་ལ་གསོལ་བ་འདེབས། དྲི་མེད་ཆོས་དབྱིངས་མགོན་པོ་ལ་གསོལ་བ་འདེབས། རིག་འཛིན་ནམ་མཁའ་ཆོས་དབང་ལ་གསོལ་བ་འདེབས། འགྱུར་མེད་ཚེ་དབང་བྱང་གྲོལ་ལ་གསོལ་བ་འདེབས། སྐལ་བཟང་ངེས་དོན་དབང་པོ་ལ་གསོལ་བ་འདེབས། རིག་འཛིན་འཆི་མེད་མགོན་པོ་ལ་གསོལ་བ་འདེབས། འཇིགས་བྲལ་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས། སྒྲུབ་ཆེན་ཆོས་དབྱིངས་རང་གྲོལ་ལ་གསོལ་བ་འདེབས། ཀུན་མཁྱེན་ཆོས་རྒྱལ་བློ་གྲོས་ལ་གསོལ་བ་འདེབས། འཇིགས་མེད་ཡང་གཏེར་མགོན་པོ་ལ་གསོལ་བ་འདེབས། རིག་འཛིན་འཇམ་དཔལ་རྡོ་རྗེ་ལ་གསོལ་བ་འདེབས། ཐུགས་གཏེར་ཆོས་ཀྱི་རྒྱ་མཚོ་ལ་གསོལ་བ་འདེབས། འགྱུར་མེད་བསྟན་པ་རྣམ་རྒྱལ་ལ་གསོལ་བ་འདེབས། གེགས་བྱེད་ལེགས་བཤད་འབྱུང་ལྡན་ལ་གསོལ་བ་འདེབས། མཁས་བྱེད་རྒྱ་མཚོར་དབང་གསལ་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། ས་ལམ་ཕངས་པ་དགའ་སྐྱོ་འགྲུབ་པ་དང་། འཇའ་ལུས་ཆོས་སྐུ་འགྲུབ་པར་བྱིན་གྱིས་རློབས། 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 རྟོགས་པ་བདེ་བ་ཅན་གྱི་ཕོ་བྲང་དུ། སྣང་བ་མཐའ་ཡས་ཐུགས་ཀྱི་བདག་ཉིད་ལ། བཟོ་མེད་བརྟུལ་ཞུགས་དྲག་པོའི་གསུང་དེ་ན། སྒྱུ་མའི་གྲོང་ཁྱེར་མི་རྟག་འགྱུ་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྣང་བ་མཐའ་ཡས་སྤྲིན་དུ་འཕང་བ་གང་། འབུམ་ཆུང་རྒྱལ་བའི་ཐུགས་ཀྱི་བྱིན་རླབས་དང་། སྟོང་གསུམ་དད་པའི་ཤུགས་ཀྱིས་སྤྱན་འདྲེན་ནས། སྐད་ཅིག་ཙམ་ཡང་གཉིས་མེད་དགྱེས་གྱུར། བདེ་བ་ཅན་དུ་འདྲེན་པར་བྱིན་གྱིས་རློབས། རྣལ་འབྱོར་བ་ཏཱ་ལའི་ཕོ་བྲང་དུ། སྤྱན་རས་གཟིགས་དབང་ཐུགས་ཀྱི་བདག་ཉིད་ལ། བཟོ་མེད་བརྟུལ་ཞུགས་དྲག་པོའི་གསུང་དེ་ན། སྒྱུ་མའི་གྲོང་ཁྱེར་མི་རྟག་འགྱུ་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། སྤྱན་རས་གཟིགས་དབང་སྤྲིན་དུ་འཕང་བར་དགོངས། རྔ་ཡབ་པདྨ་དབང་རྒྱལ་གཞལ་ཡས་སུ། པདྨ་འབྱུང་གནས་ཐུགས་ཀྱི་བདག་ཉིད་ལ། བཟོ་མེད་བརྟུལ་ཞུགས་དྲག་པོའི་གསུང་དེ་ན། སྒྱུ་མའི་གྲོང་ཁྱེར་མི་རྟག་འགྱུ་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། པདྨ་འབྱུང་གནས་དྲུང་དུ་འཕོ་བར་ཤོག། ཕྱོགས་སུ་ཉི་ཟླ་པདྨའི་གདན་སུ། རྩ་བའི་བླ་མའི་ཐུགས་ཀྱི་བདག་ཉིད་ལ། བཟོ་མེད་བརྟུལ་ཞུགས་དྲག་པོའི་གསུང་དེ་ན། སྒྱུ་མའི་གྲོང་ཁྱེར་མི་རྟག་འགྱུ་བ་ལས། མི་གཙང་ལས་ཉོན་འཁྲུལ་བའི་གནས་ཁང་ནས། རང་རིག་འོད་གསལ་མཚན་ཉིད་ཆོས་ཀྱི་སྐུ། རྩ་བའི་བླ་མའི་དྲུང་དུ་འཕོ་བར་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བདེ་བ་ཅན་དུ་བྱང་སེར་བློ་གྲོས་ཉིད། སྐལ་བ་ཅན་དུ་ཆོས་ཀྱི་སྐུ་ཐོབ་པ། མ་ཤོག་བདེ་གཤེགས་ཚེ་དཔག་མེད་འཁོར་བཅས། བདེ་གཤེགས་དམ་པ་བཞི་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། བདེ་བ་ཅན་དུ་ཟླ་བའི་སྙིང་པོ་དང་། ཁ་བ་ཅན་དུ་ཆོས་ཀྱི་གཙང་ཐོབ་པ། མ་འོངས་འོད་ཟེར་རབ་ཏུ་འཕྲོ་བའི་རྒྱུར། རྡོ་རྗེ་རྒྱལ་མཚན་ཞབས་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། བདེ་བ་ཅན་དུ་ནོར་བུའི་སྙིང་པོ་དང་། ཁ་བ་ཅན་དུ་གསུང་རྡོར་འཆང་འབབ་པ། མ་འོངས་སངས་རྒྱས་སེང་གེ་གཞོན་ནུ་ཞེས། སྤྱན་སྔ་ཆེན་པོའི་ཞབས་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། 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 དེ་ཚེ་འོད་དཔག་མེད་ཀྱི་སྐུ་འོད་ལྟར་ཞིང་ཉིད་རང་ལ་འདུ་སྐྱེ་གཉིས་ཀའི་རྗེས་དྲན་ཚོགས་བསགས་རང་ཡང་ཚེགས་པར་མེད་དེ་ཀྱེ་རོ་ཨོཾ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སུམ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སུམ་ཀ་ར་ཡེ་སི་ཏོ་ར་མ་ར། ཨོཾ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སུམ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སུམ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སྭཱ་ཧཱ། རོ་རང་རྣམ་ཤེས་མ་འགོར་གསལ་བའི་མདངས། འཆི་མེད་པདྨ་ལ་བཀོད་ཚེ་དཔག་མེད། སྤྲུལ་པའི་དཔལ་ཉམས་འགྱུར་བ་རྩེ་གཅིག་སྐུ། ལོག་ཚེ་གཞན་དུ་ཕྱོགས་ཀྱི་ཚེ་དབང་། འོག་མིན་ཚེ་འཕྲིན་ཡིན་འདྲ་ཡིན་རྒྱ་ན་ཡིན་ཚུལ་འདྲ་ཡིན། མཆོག་གསུམ་རྒྱལ་བ་སྲས་ཀྱི་བདེན་པ་དང་། འཆི་མེད་ཚེ་ཡི་ལྷ་ཚོགས་བྱིན་རླབས་དང་། ལོག་ཕྱོགས་ལོག་ཚེ་སྲོག་རྩོལ་ཉམས་པར་ཡང་། ངོ་བོ་སྐྱེ་མེད་ཆོས་སྐུ་ཚེ་དབང་། རང་བཞིན་འགག་མེད་ལོངས་སྐུ་ཚེ་དབང་པོ། དུས་ཀྱི་ཕྱོགས་མེད་སྤྲུལ་སྐུ་ཚེ་དབང་པོ། སྐྱེ་འཆི་གཉིས་མེད་རྡོ་རྗེའི་རང་བཞིན་དུ། འཆི་བདག་བདུད་ལས་ཐར་བར་བྱིན་གྱིས། འོག་མིན་ཚེ་འཕྲིན་ཡིན་འདྲ་ཡིན་རྒྱ་ན་ཡིན་ཚུལ་འདྲ་ཡིན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། འགྲོ་བ་མ་ལུས་སྒྲོལ་བའི་སྟེས་དབང་གིས། ཨོ་རྒྱན་པདྨ་རིག་འཛིན་ཚེ་དཔག་མེད། སྐུ་མདུན་འདི་དག་ལུས་ངག་ཡིད་གསུམ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ནད་རིགས་400་རྩ་བཞི་དང་། རྐྱེན་ངན་ཉི་ཁྲི་ཆིག་སྟོང་དང་། ཡུལ་གྲངས་360། བགེགས་རིགས་80000་དང་། ཚེ་བར་ཆད་མི་འདུག་ཞིང་། ཐམས་ཅད་བྱང་ཆུབ་ཐོབ་པར་ཤོག་རེ་ཤར་ཕྱོགས་གྲུ་གསུམ་ལམ་ནས་ཕྱོགས་བཅུ་སྐུ། ལྷོ་ཕྱོགས་ཤར་གྱི་ལམ་ནས་ཕྱོགས་བཅུ་སྐུ། ནུབ་ཕྱོགས་ལམ་དང་ལམ་ནས་ཕྱོགས་དྲུག་སྐུ། ཕྱོགས་བཅུ་ནུབ་ཕྱོགས་ལམ་ནས་དྲུག་སྐུ། དེ་བྱུང་ཚངས་པར་རྒྱབ་ཕྱོགས་ལམ་ནས་སྐུ། དབང་ཕྱུག་སྐུ་དབང་ཕྱུག་མོ་ལམ་ནས་སྐུ། ལོག་ཚེ་ཆུ་ལམ་མཐའ་ལ་ཡབ། འཆི་མེད་རྡོ་རྗེ་ཚེ་ཡི་སྐུ་ཐོབ་ཤོག་ཨོཾ་ཀ་ར་ཡེ་སི་ཏོ་ར་མ་ར་ནམ་ས་དུ་སྭཱ་ཧཱ། ཚེ་དབང་དུ་ཐོབ་པར། དབང་དངོས་གྲུབ་ཏུ་ཐོབ་པར་བགྱི་ཞིང་འཆི་བ་ནི་མེད་པར་ཚེ་སྲོག་རྡོ་རྗེ་སྒྲུབ་པར་གསོལ་བ། དེ་ཕྱིར་དེ་ནི་བསྟན་པ་ཡི་རིགས་དེ་ནི་བར་གྱི་རིགས་ཀྱི། འཁོར་བའི་སེམས་ཅན་གང་རེ་རྒྱུ་རྒྱུ་མཚན་ཚང་འདི་བ་ཡི་ཚེ་དང་ཡི་གེ་ཚོ། ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག་བགེགས་རིགས་80000ཞི་བ་དང་། མི་མཐུན་མཐུན་པ་རྐྱེན་རྣམས་བྲལ་བ་དང་། མཐུན་པ་བཀྲ་ཤིས་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་བདེན་དོན་དོན་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་ག་པདྨའི་ཟེའུ་འབྲུ་ལ། འབྲལ་བ་མེད་པར་རྟག་པར་བཞུགས་ནས། བཀའ་དྲིན་ཆེན་པོ་གང་ནས་སྐྱེས་སུ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མ་རྣམ་པར་དག་པ་ལ། སྐད་ཅིག་ཙམ་ལ་ལྟར་མི་ཤེས་ཀྱི། བྱམས་བརྩེ་ཆོས་སུ་དང་བའི་མོས་གུས་ཀྱིས། བླ་མའི་ཞལ་སྔ་ཚེ་ལམ་གྱི་བར་གང་སྐྱེས་པར་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་འཁོར་ལོ་ལམ་གྱི་ནི་ཟབ་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་ཉིད་དུ་རང་བསྟན་པའི་དཔལ་གྱི་བླ་མའི་ཕྱག་དཔེ་དག་དམ་ཚིག་ཞི་བའི་བསམ་གཏན་ཡོངས་ལ་སྐྱོབ། བསྟན་པའི་གཞི་དང་ངག་སྡོམ་རྒྱལ་བ། བསྟན་པ་ཡི་རིགས་གནས་པའི་བཀྲ་ཤིས་ཤོག་འདི་དག་དུས་གསུམ་འབྲེལ་བ་ཡི་དགེ་རྩར་ཇི་སྙེད་བསགས་པ། མར་གྱུར་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཐོབ་པའི་རྒྱུར་བསྔོ། བདེ་བ་ཅན་དུ་ཕྱག་འཚལ་ལོ། སྒྲིབ་གཉིས་ཁ་བ་ཅན་དུ་ཆོས་ཀྱི་སྐལ། མར་གྱུར་བདེ་གཤེགས་ཚེ་དཔག་མེད་མགོན་ཞིང་། གྲོགས་པོར་རྩ་བརྒྱུད་བླ་མར་གསོལ། བདེ་བ་ཅན་དུ་སྐྱེ་བ་ཐུགས་རྗེས་བཟུང་།